རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། ད་ལྟ་སྐར་མ་ཁ་ཤས་ཀྱི་གོང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཞི་བ་ཚལ་ཕོ་བྲང་གི་ཉེ་འདབས་སུ་ཆགས་པའི་གི་ཨ་ནི་ཐད་འཕུར་གནམ་གྲུ་གི་གནམ་ཐང་འདི་ནས་བརྒྱུད་ཨ་ནི་ཟངས་དཀར་གྱི་ཕྱོགས་ལ་འདུག་ཅེས་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། རྩ་བའི་ཆ་ལ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཚེས་19ཉིན་ལ་ཟངས་དཀར་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ཡག་གི་འདུག་ཅེས་ཐུགས་གཏན་འཁེལ་ཡོད་རེད། ཡིན་པ་ཡིན་ནའི་སྐབས་དེ་དུས་གནམ་གཤིས་ཀྱི་གནས་སྟངས་ཀྱི་རྐྱེན་པས་ཨ་ནི་ཆིབས་བསྒྱུར་དེ་ཉི་མ་གཅིག་རིང་ག་ཕར་འགྱངས་གནང་རྗེས། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཟངས་དཀར་གྱི་ཕྱོགས་ལ་འདུག་ཅེས་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། ད་ཞོགས་ཀས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཞོགས་ཀས་ཕྱག་ཚོད་ཨ་ནི་9དང་ཕྱེད་ཀ་ཙམ་ལ་ཨ་ནི་ལ་དྭགས་ཞི་བ་ཚལ་ཕོ་བྲང་གི་ཉེ་འདབས་སུ་ཆགས་པའི་ཐད་འཕུར་གནམ་གྲུའི་བབས་ཚུགས་ནས་ཟངས་དཀར་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ཡོད་ན་ཡང་། ད་ལམ་ཁ་ལ་གནམ་གཤིས་ཀྱི་གནས་སྟངས་རྐྱེན་པས་ཨ་ནི་གནམ་གྲུ་ཚུར་ཕྱིར་ལོག་བྱས་རྗེས་ཨ་ནི་ད་ལྟ་རང་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་བཞུགས་གནས་ཞི་བ་ཚལ་ཕོ་བྲང་ལ་འདུག་ཅེས་ཞབས་སོར་འཁོད་གནང་སོང་།